གྲུབ་མཐའ་བཞི་དེ་དུས་རབས་དྲུག་པ་ནང་ལ་བྱུང་རེད་ཟེར་ན། ད་ག་རེ་ཟེར་དགོས་རེད། དྲུག་པ་མ་རེད་ལ། ཨ་ལ་རེད་རེད་ཡ། ལ་དུས་རབས་དྲུག་པ་ནང་ལ་བྱུང་ཟེར་འདི་ད་ང་ཚོ་དེ་རེད། ནང་ལོགས་ནང་ལོགས་འགྲོ་དུས་ཙམ་པ་ལ་ད་གཙང་མ་བཟོ་དགོས་ར། ད་འབྱུང་ས་གི་ཡུལ་དེ་རྒྱ་གར་ཡིན་པ་ད་ང་ཚོ་གི་ཐག་བཅད་ཚར་ད། ད་རྒྱ་གར་ཡིན་པ་ཐག་བཅད་ཚར་ད་གང་ཟག་སུ་ལ་བརྟེན་ནས་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་བྱུང་རེད། རྒན་ལགས་ཀྱིས་ག་རེ་ཟེར་དགོས་རེད། ལན་དེ་ག་རེ་རྒྱག་སོང་ཟེར་ན་ཐེག་ཆེན་ཐེག་དམན་རྩོད་པ་བརྒྱབ་ནས་བྱུང་རེད་ལབ་སོང་ཨ། ད་ཡང་ནང་ལོགས་ནང་ལོགས་འགྲོ་ནས་གསལ་པོ་བཟོ་དགོས་དགོས་ན། བྱེ་བྲག་སྨྲ་བའི་གི་གྲུབ་མཐའ་དེ་གང་ཟག་སུ་དང་རྩོད་པ་བརྩད་ནས་ནི་བྱེ་བྲག་སྨྲ་བའི་གྲུབ་མཐའ་བྱུང་རེད། གང་ཟག་སུ་དང་རྩོད་པ་བརྩད་ནས་སེམས་ཙམ་པ་གི་གྲུབ་མཐའ་དེ་བྱུང་རེད། ཨ་ནི་རྒྱ་གར་ལ་བྱུང་བ་གི་ཐག་བཅད་ཚར་བ་ཡིན་ན་རྒྱ་གར་གི་ལུང་པ་གང་ལ་ཁོ་རྩོད་རྒྱག་ནས་ལགས་སོ་ལགས་སོ། དེ་འདྲས་ཀྱི་གྲུབ་མཐའ་བྱུང་བ་རེད། ད་ངས་ཞུ་དགོས་རེད་བ། དེ་གསན་དང་། ད་འདི་སྤྱི་བཏང་ཡར་འགྲོ་ན་ད་ལོ་རྒྱུས་ཚ་བའི་བཟོ་ཡ་ཡོད་མ་རེད། ད་འདི་ད་དུང་ལོ་རྒྱུས་ཟེར་དེ་ཕ་རྒན་མ་རྒན་བཤད་ཀྱི་ལོ་རྒྱུས་མ་རེད། ད་གཞུང་གི་བརྗོད་བྱ་གི་ཚིག་ཁྱེར་ནས་བཤད་དགོས་རེད། ཕ་རྒན་མ་རྒན་འདྲ་བོ་ལོ་རྒྱུས་ད་དེ་ནས་ཅིག་ག་ཚོད་གོ་གོ་ལེགས་ར། ད་འདི་མ་རེད། ད་གཞུང་གི་ཚིག་ཅིག་ཁྱེར་བྱས་ནས་ལོ་རྒྱུས་དེ་ཚིག་ཐོག་ལ་བཤད་དགོས་རེད། བརྗོད་བྱེད་ཅིག་བརྒྱུད་ནས། བྱས་ཙང་ད་ལྟ་བཤད་ཀྱི་དེ་ཡར་འགྲོ་མ་དགོས་པ་ཅིག་ཁ་ཐུག་མཛོད་ཆེན་གྱི་དབྱིག་གཉེན་ལ་འགྲོ་དང་དེ་ག་རང་གིས་ལོག་གི་རེད། དཔེར་ན་མངོན་པར་མཛོད་ཟེར་མཁན་དབྱིག་གཉེན་དེ་དུས་རབས་ལྔ་པའི་འགོ་དེ་ལ་ཕེབས་ནས་མངོན་པར་མཛོད་ལ་སོགས་པའི་ད་སྟོན་བྱེད་གཙང་གི་གཉིས་པ་ཟེར་ལབ་གོ་ཆོད་པ་ཅིག་ཏན་ཏན་གྱི་ས་མ་གི་བྱེ་བྲག་སྨྲ་བ་ནས་བཟུང་ནས་སེམས་ཙམ་པའི་བར་དུ་གཞུང་བརྩམས་ཡོད་རེད། དངོས་གནས་བྱས་ན། སེམས་ཙམ་པ་ལྟ་གྲུབ་ཆགས་ཡས་ཀྱི་རྩོམ་གཞི་དེ་གསལ་གསལ་ཐིག་ཐིག་བྱས་ཡོད་རེད། ཁོང་གི་གཞུང་ལ། སེམས་བྱེ་བྲག་སྨྲ་བའི་གི་གཞུང་གསལ་གསལ་ཐིག་ཐིག་བྱས་ཡོད་རེད། མདོ་སྡེ་པའི་གཞུང་མཛོད་རང་འགྲེལ། ཁྱད་པར་དུ་ཡང་གནས་དགུ་པ། དེ་ག་རང་ཕ་གི་ག་རེ་གོ། ད་ལྟ་མདོ་སྡེ་པ་གསལ་སྟོན་ཅིག་བྱས་རེད་བ། ད་སེམས་ཙམ་པ་ཞུ་མ་དགོས་པ་བྱས་20་པ་30་པ་ཚང་མ་ཁོའི་གཞུང་ལ་རེད། 20་པ་ལ་རང་འགྲེལ་ཡོད་རེད། ད་དུང་དེ་ཡང་རྙོག་དྲ་ཡོད་མ་རེད། བྱས་ཙང་ད་འདི་གའི་ནང་ལ་གསལ་གསལ་ཐིག་ཐིག་ཆགས་རེད། ད་དབུ་མ་སྨྲས་མི་དགོས་པ་རེད། ན་འདིའི་སྔོན་ལ་དུས་རབས་གཉིས་པ་ནས་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་གསུངས་ཡོད་རེད་བ། དེ་བཞིན་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ནི་དབུ་མའི་ལམ་ཡིན་ནོ་ཟེར་དུས་རབས་གཉིས་པ་ལ་སླེབས་ས་རེད། ལགས་སོ། བྱས་ཙང་ད་འདི་དཀྱིལ་མ་གི་སྲིད་པ་ད་ཁོ་རང་གོ་རིམ་གྱི་བྱུང་སྟངས་ཡོད་རེད། ད་དཔེར་ན་དེ་འདྲ་མ་རེད་ད། གྲུབ་མཐའ་བཞི་བྱུང་རེད་ཟེར་ད་མི་ཚོ་མཉམ་དུ་རུག་རུག་འདྲ་ང་ཚོ་ད་ལྟ་བགྲོ་གླེང་བྱེད་སྟངས་དང་བྱས་ནས་འདི་དཀྱིལ་མ་ལ་ད་དེ་བཞིན་དེ་ཕ་གི་ད་དེ་འདྲ་མ་རེད། ཁོ་རང་སྤྱི་ཚོགས་ཡུལ་དུས་བསྟུན་ནས་ཕ་བསམ་བློ་ཞིབ་པོ་བཏང་དགོས་རེད། ད་འདི་ཕ་ལམ་སང་ལམ་སང་ཐག་བཅད་ཤེས་ཡོང་པ་རེད་དེ་སོང་ན། ལགས་སོ། ཡིན་ནའི་རྣམ་རྟོག་མང་པོ་སྤྲོད་དགོས་རེད་ད། ད་ལྟ་ང་ཚོ་སྔ་འགྱུར་རྙིང་མ་པ་འདུག་བ། ད་སྔ་འགྱུར་རྙིང་མ་གི་ད་ལྟ་ཀུན་མཁྱེན་ཡབ་སྲས་རེད། ད་ག་ནང་བཞིན་གྱི་མི་ཕམ་རིན་པོ་ཆེ་རེད། ད་ཁོང་རྣམ་པ་ཚོ་ད་ལྟ་བར་དུ་ད་རྒྱ་གར་ལ་ཕེབས་ཡོད་མ་རེད། རྒྱ་གར་འཕགས་པའི་ཡུལ་ལ། ལགས་སོ། དེ་ཡིན་དུས་ད་ལྟ་ང་ཚོ་དེ་རིང་ད་དེ་རིང་གཙོ་བོ་བརྗོད་བྱ་དེ་ག་རེ་གི་སྐོར་ལ་རེད་ལབ་ན། ད་འདི་ལ་སེམས་ཙམ་པ་གི་གཙོ་བོ་རེད་འདུག་ད་མདོ་སྡེ་རྒྱན་ད་ལྟ་སྐབས་སུ་བབ་པ་དེ། ལགས་སོ། ད་ལྟ་ཁོ་རང་གིས་འདི་ད་ལྟ་སེམས་ཙམ་པ་གི་གྲུབ་མཐའ་འདི་འབྲི་དུས་སྐབས་སུ་ད་ལྟ་སེམས་ཙམ་པ་གི་གྲུབ་མཐའ་འདི་དང་པོ་ཤེས་དགོས་ར་ཁོ་རང་གིས། ལགས་སོ། ད་སོ་སོ་གིས་མ་ཤེས་གོང་དུ་སོ་སོ་གི་གྲུབ་མཐའ་དེ་བརྩམས་ཡ་ཡོད་མ་རེད། ད་ལྟ་བདག་གིས་ལབ་ནས་སེམས་ཙམ་པ་ཀ་ཡི་སེམས་ཙམ་པ་དེ་འདྲའི་སེམས་ཙམ་པ་དེ་འདྲ་ཡོད་མ་རེད། ཐ་སྙད་ཡོད་མ་རེད་ལབ་སོང་གི་ལ། ལགས་སོ། ད་ལྟ་འདི་ང་ཚོ་གི་སྔ་འགྱུར་རྙིང་མ་པ་ལ་དེ་འདྲ་ཡོད་རེད་ལབ་ཡས་ཀྱི་དཔང་རྟགས་ལྟ་བུ་ག་འདྲ་ཡོད་རེད་གི་ལ། ཁུངས་ལུང་ལྟ་བུ་ག་རེ་ཡོད་རེད། ད་ངས་འདི་ཞུ་དགོས་རེད་བ། དཔེར་ན་ཀ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་ཟེར་དེ་རྒྱ་གར་ནང་ཚུད་ནས་ཡོང་མ་རེད་ལ། ད་སྔ་འགྱུར་ནང་ལོགས་ནས་རོང་ཀློང་གཉིས་དང་མི་ཕམ་གྱི་ཡིག་ཆ་ལ་ངས་མཇལ་མ་སོང་ཟེར་ཞུ་ཡ་ཡིན་རེད་བ། ཡིན་ནའི་ད་དུང་ངས་མ་བརྗོད་བརྗོད་ཀྱི་ཁོང་རྣམ་པའི་གཞུང་མང་པོ་ཡོད་རེད་བ། ཐག་བཅད་དེ་འགལ་ཡོང་མ་རེད། དེ་འདྲ་ཞིག་རེད། ད་གཞན་དག་གི་གཞུང་ལ་ཡོད་རེད། ཡིན་ནའི་འདི་ལབ་དགོས་ཐུག་ཡས་དེ་ད། དེ་འདྲ་ད་ངོ་མ་ང་ཚོ་བསམ་བློ་བཏང་དགོས་ཡས་དེ་ག་རེ་ཟེར་ན་དང་པོ་སུས་གསུངས་འདུག་བསམ་བློ་བཏང་། གསུངས་ཚར་བའི་གཞུག་གུ་ད་ཁོང་གིས་ག་རེ་བྱས་ནས་འདི་ཐ་སྙད་ཀྱི་བེད་སྤྱོད་གཏོང་ཡིན་ན་ཟེར་དེ་ག་འདི་ཡིན་ནའི་དྲི་བ་སླེབས་དགོས་གོ་ད་སོ་སོ་ལ། ད་འདི་རྒྱུ་མཚན་ཡོད་སྡོད་དགོས་རེད། བྱས་ཙང་ད་ཀ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་པ་ཟེར་ག་རེ་བྱས་ནས་སླེབས་དགོས་རེད་སོང་དེ་བཀའ་འགྱུར་ནང་ལོགས་ལྟ་འོང་དེ། སེམས་ཙམ་པ་གི་ལྟ་གྲུབ་བསྟན་མེད་འགྲོ་བསམ་བསམ་གི་བཀའ་མང་པོ་ཞིག་རག་བསྡད་དགོས་རེད་ད། ད་དྲན་གྱི་ཡོད་རེད། གལ་ཏེ་སྲིད་པ་ཟླ་བ་གྲགས་པས་ད་སེམས་ཙམ་པ་བཀག་ཟེར་གི་རེད་ད། ད་ཟླ་བ་གྲགས་པས་བཀའ་དེ་བཀག་མེད་འགྲོ་ཟེར་གི་རྣམ་རྟོག་ཟ་གི་ཡོད་རེད་ད། བཅོམ་ལྡན་འདས་ཁོ་རང་བཀག་མེད་འགྲོ་ཟེར་གི་དོགས་པ་སླེབས་གི་ཡོད་རེད་ད། དེ་དེ་བཞིན་བྱས་ནས་ད་འདི་ནི་མ་བང་ཞིག་བྲིས་ད། ད་འཕགས་པ་ཐོགས་མེད་བར་བང་ཞིག་བྲིས་ད། གཞུང་དེ་འདྲ་སླེབས་གི་ཡོད་རེད་བ། བྱས་ཙང་འདི་གི་དཀའ་ངལ་ལ་བརྟེན་ནས་ད་ཀ་ཡི་སེམས་ཙམ་པ་ཟེར་མིང་ཙམ་བཏགས་པ་རེད། སེམས་ཙམ་པ་ཨ་ཡིན་ཟེར་ན་མ་ཡིན་ཟེར་གི་རེད། གྲུབ་མཐའི་སེམས་ཙམ་པ་འོ་ད་འདི་དངོས་གནས་རེད་ཟེར་གི་རེད། བྱས་ཙང་ང་ཚོ་ལ་འདི་རྣམ་གཞག་དགོས་ཀྱི་ཡོད་མ་རེད། དངོས་གནས་བྱས་ན་ད་འདི་རྣམ་གཞག་ཡི་སླེབས་དགོས་ཡ་དེ་འདི་འདྲ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། དངོས་གནས་བྱས་ན་སེམས་ཙམ་པ་ད་ལྟ་གྲུབ་ཕ་གི་སེམས་ཙམ་པ་གི་དོན་དག་གྲུབ་མཐའ་ཆགས་ཚར་བའི་གཞུག་གུ་རྣལ་འབྱོར་སྤྱོད་པ་ཟེར། སེམས་ཙམ་པ་ཟེར་ལབ་ན་ཡང་ཡིན་གཅིག་མིན་གཅིག་ཁོ་རང་ནམ་རྒྱུན་མི་ཕམ་རིན་པོ་ཆེ་མངོན་པའི་ང་རྒྱལ་ཅན་གསུང་གི་འདུག་བ། དོན་གཅིག་མིང་གི་རྣམ་གྲངས་རེད། སེམས་ཙམ་པའི་གྲུབ་མཐའ་སྨྲ་བ་དང་སེམས་ཙམ་པ་མངོན་པའི་ང་རྒྱལ་ཅན་ཟེར་ཏེ་ད་དུང་སེམས་ཙམ་པའི་གྲུབ་མཐའ་སྨྲ་བ་ནང་ནས་སེམས་ཙམ་པ་ཁ་ཁ་ཅིག་ལོགས་སུ་བཀར་ནས་སྡེ་ཚན་ཞིག་བཟོ་བྱས་མངོན་པའི་ང་རྒྱལ་ཟེར་ཆུད་ནས་ཡོད་མ་རེད་ད། ཉན་ཐོས་མངོན་པའི་ང་རྒྱལ་འདི་དེ་བཞིན་རེད། སེམས་ཙམ་པའི་གྲུབ་མཐའ་མངོན་པའི་ང་རྒྱལ་ཟེར་ཏེ་གང་ཟག་ང་རྒྱལ་ཡིན་པའི་སྐད་ཆ་གང་ཡང་མ་རེད་བ། རང་ཉིད་ཀྱི་གྲུབ་མཐའ་དེ་རང་ཉིད་ཀྱིས་གསལ་སྟོན་བྱས་ནས་ཕ་ཅིག་ཕ་རྗེས་ཀྱི་ལ་དེ་ལ་ནམ་རྒྱུན་མངོན་པའི་ང་རྒྱལ་ལ་མིང་བཏགས་ཀྱི་ཡོད་རེད། དེ་ག་རང་སེམས་ཙམ་པའི་གྲུབ་མཐའ་དང་སེམས་ཙམ་པའི་གྲུབ་མཐའ་སྨྲ་བ་དང་སེམས་ཙམ་པ་མངོན་པའི་ང་རྒྱལ་ཅན་དོན་གཅིག་མིང་གི་རྣམ་གྲངས་རེད། ཡིན་འཇམ་མཉམ་རེད། རྒན་ལགས། དྲི་བ་ཐ་མ་དེ། ད་ལྟ་ང་ཚོ་གྲུབ་མཐའ་བཞི་ཡོད་རེད་རྒན་ལགས། གཙོ་བོ་དེ་དུས་རབས་དྲུག་པ་ནས་བྱུང་རེད་ལབ་དགོས་རེད་རྒན་ལགས། དང་པོ། ལགས་སོ། ད་ལྟ། དེ་ནས་གཞི་ནས་ཆགས་རེད་ད། རྒན་ལགས་དཔེ་བཞག་ན་རེད་ད། ད་ལྟ་ང་ཚོ་རྙིང་མ་སློབ་གྲྭ་ལབ་དགོས་ར། ད་ལྟ་ང་ཚོ་སྔ་འགྱུར་རྙིང་མའི་གི་ད་ལྟ་གྲུབ་ལྟ་མཁན་ལ་ད་རྙིང་མ་ལབ་དགོས་ར། རྙིང་མའི་སི་ཀུལ་ལབ་དགོས་ར། དེ་ནང་བཞིན་དགེ་ལུགས་ཀྱི་ཁོ་རང་དང་དེ་ནས་ས་སྐྱ་ལ་ནི་དེ་འདྲ་ཡོད་ར། ད་བོད་ལ་ཡིན་ན་ཕྱོགས་བཞི་ལབ་ཀྱི་ར། དེ་ནང་བཞིན་རྒྱ་གར་ལ་ཡིན་ན་ཡང་གྲུབ་མཐའ་བཞི་བྱུང་ཡོད་རེད་རྒན་ལགས། ད་གྲུབ་མཐའ་བཞི་བྱུང་ཡས་ཀྱི་ད་ལྟ་ཐོག་མར་ཡོད་ར། གཙོ་བོ་དེ་སུ་གིས་རྩལ་འདོན་བྱས་རེད་རྒན་ལགས། འབྱུང་སྟངས་ག་འདྲ་རེད་ལབ་ཡིན་པས། ད་ལྟ་འདི་འདི་ཡོད་ར། གྲུབ་མཐའ་བཞི་ཡོད་ར་གི་ལ། ལགས་སོ། གྲུབ་མཐའ་བཞི་འདི་གཙོ་བྱུང་ཚུལ་ཡོད་ར། ད་དུས་རབས་དྲུག་པ་ནས་བྱུང་རེད་ལབ་ར། འདི་སྔོན་ལ་ད་གྲུབ་མཐའ་བཞི་ལ་ཡོད་མ་རེད་ལབ་ར། བྱས་ཙང་དར་ཡོད་མ་རེད་ལབ་ར། ད་ཐོག་མར་འདི་ཡོད་ར། དར་སྲོལ་གནང་མཁན་དེ་སུ་རེད། ག་འདྲས་གནང་རེད། ས་ཆ་ག་བ་ལ་གནང་རེད་ག། བྱས་ཙང་བྱས་ཙང་བྱས་ཙང་ད་འདི་ངས་ཞུ་གི་འདུག་བྱས་ཙང་ད་འདི་ཁྱེད་རང་དྲི་བ་ཡག་པོ་རེད། དེ་འདྲའི་དོགས་པ་སླེབས་དགོས་ཀྱི་རེད་ད། དེང་སང་གི་མི་ཚེ་ལ་དེ་འདྲ་གི་རྣམ་རྟོག་སླེབས་དགོས་རེད། འདི་ལས་ད་དུང་དྲི་བ་མང་ང་སླེབས་དགོས་རེད་ད། དེ་འདྲ་གི་བསམ་བློ་བཏང་ནས་བཏང་ནས་ཚེ་དཔེ་ཆ་བ་ཟེར་དེ་རྣམ་རྟོག་སྤྲད་ཡ་རེད་དོ། ད་སྒོམ་རྒྱབ་དེ་དངོས་གནས་རྣམ་རྟོག་མེད་པ་བཟོ་དགོས་རེད། ད་ང་ཚོ་སྒོམ་རྒྱབ་གི་ཡོད་མ་རེད། དཔེ་ཆ་ལྟ་གི་ཡོད་རེད། བྱས་ཙང་ཕར་སྤྲད་དགོས་རེད། ག་ཚོད་སྤྲད་ཐུབ་ཐུབ་སྤྲད་དགོས་རེད་ད་ལྟ་ལ། བྱས་ཙང་ད་དེ་འདྲ་ཅིག་བྱེད་འོང་དེ། བཅོམ་ལྡན་འདས་ནས་མར་བྱས་ནས་བདུད་ལ་བྱེ་བྲག་ཏུ་བཀར། ལོ་རྒྱུས་བྱེ་བྲག་ཏུ་བཀར། ཁུངས་གཏུགས་ནས་ད་དེ་འདྲ་ཁུངས་གཏུགས་འོང་དེ་ད་ང་ཚོ་ལ་ལྟ་ཆོག་ཆོག་བྱས་ནས་ཡོང་མ་རེད། ད་ཁ་ལག་འདྲ་པོ་ཡིན་ན་ཟ་ཆོག་ཆོག་འདྲ་པོ་དེ་འདྲ་བྱས། ད་ང་ཚོ་ལ་ཡོད་ན་མེད་ན་ག་རེ་ཆགས་རེད། ད་དཔེ་ཆ་རེད་ད། ད་དཔེ་ཆ་གི་བརྗོད་བྱ་ལ་ཕ་གི་ཚིག་ཁྱེར་ནས་དཔེ་ཆ་དེ་ཡང་གཙང་མ་ག་ཚོད་འདུག་ད་ང་ཚོ་ད་དུང་དཔེ་ཆ་གཞན་པ་ལེགས་སྦྱར་ལ་ཡོད་ཚད་ང་ཚོ་ཀློག་ཐུབ་མ་རེད། ང་རང་ཚོ་ལ་ཡོད་ཆོག་བཀའ་བསྟན་ལ་ཡོད་པོ་ཏི་300་ལྷག་ལ་ཡོད་རེད། བསྡུས་ནང་གི་ཕ་གི་གཞུང་གཙང་མ་ཡིན་མཁན། བཀའ་ཡིན་ནས་བསྟན་བཅོས་ཡིན་ནས་རྙོག་དྲ་མེད་མཁན། དང་པོ་འདི་ངོ་ཤེས་པ་བྱས། འདི་གཞུག་གུ་འདི་གི་རྗོད་བྱེད་ཀྱི་ཚིག་འདི་ཁྱེར་ནས་ག་ཚོད་འགྲོ་ཐུབ་ཀྱི་འདུག་ལྟ་དགོས་རེད། ད་མདོར་ན་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་དེ་ནས་ཁོ་རང་ཁོ་རང་གོ་རིམ་སྒྲིག་དགོས་རེད། ང་ཚོས་སྒྲིག་དགོས་མ་རེད། དཔེ་ཆ་ཁོ་རང་གི་གོ་རིམ་ཚུར་སྒྲིག་ནས་སླེབས་ཀྱི་རེད། ང་ཚོས་ཕར་ཁྱེད་སྔོན་ལ་རེད་ཁྱེད་རྗེས་ལ་ཅིག་ལབ་དགོས་ཡ་ག་རེ་ཡོད་མ་རེད། ཁོ་རང་གི་གོ་རིམ་སྒྲིག་ནས་ང་སྔོན་ལ་ཡིན་ང་རྗེས་ལ་ཡིན་ཟེར་ལབ་འགྲོ་སླེབས་ཀྱི་རེད། ཕ་ནས་སུ་བྱས་ཙང་དེ་འདྲ་སླེབས་དགོས་རེད། སོང་ཙང་དེ་འདྲ་གི་བརྒྱུད་རིམ་དང་ཕྱེ་འོང་དུས་ད་དཔེར་ན་དུས་རབས་དྲུག་པའི་སྔོན་ལ་ནང་པ་ནང་ཕན་ཚུན་གསོད་ཀྱི་རེད་མ་གཏོགས་མུ་སྟེགས་པ་ཡང་གསོད་ཀྱི་མ་རེད། སུ་དང་གསོད་དགོས་རེད་ཟེར་སུ་དེ་ཐེག་པ་ཆེ་ཆུང་ནས་གསོད་དགོས་རེད། མང་ཆེ་བ་སྨན་པ་དང་དེ་ཚོ་ཡར་མར་གསོད་དགོས་རེད། ད་འདི་འོང་དེ་ད་འདི་གསོད་འོང་དེ་ད་འདི་སྔོན་ལ་རང་བཞིན་གྱིས་ད་སྨན་པ་ནང་ལ་ཨོ་འདི་བྱེ་བྲག་སྨྲ་བ་རེད། འདི་མདོ་སྡེ་པ་རེད་ཟེར་ཏེ་ད་ཁོ་རང་ཐ་སྙད་རིམ་པས་རིམ་པས་རིམ་པས་ལྟ་གྲུབ་ཟེར་གི་ཟེར་གི་སོ་སོ་གི་འདོད་པ་ཟེར་གི་ཟེར་གི་དེ་འདྲ་སླེབས་དགོས་རེད། དེ་ནས་དེ་འདྲ་འདྲ་འདྲ་སླེབས་འོང་དེ་ད་དཔེར་ན་ང་ཚོ་འཕགས་པ་ཐོགས་མེད་ཀྱི་གཞུང་ལ་ཤིང་རྟའི་སྲོལ་འབྱེད་ཀྱི་གཞུང་རེད་བ། སེམས་ཙམ་པའི་གཞུང་ཨ་ཡིན་ཟེར་ན་འགྲིག་གི་ཡོང་མ་རེད། འོན་ཀྱང་ན་ང་ཚོས་བཤད་སྟངས་བྱས་ན་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཀྱི་གཞུང་རེད་མ་གཏོགས། ད་སྲོལ་འབྱེད་འོང་དེ་ཁོ་ས་བོན་འདྲ་པོ་འདི་ཆགས་ཀྱི་འདུག་འདི་ནས་ཡར་བཙུགས་ན་མདོ་ཡོད་རེད་བ། ང་ཚོ་དཔེར་ན་དུས་རབས་གཉིས་པ་ནས་ཡི་གེ་གི་བཟང་སྐྱོང་གིས་ཞུས་པའི་མདོ་དེ་ཚོ་ལ་ཁམས་གསུམ་ནས་སེམས་ཙམ་དུ་སླེབས་ཐུབ་ཀྱི་འདུག་འདི་དུས་རབས་གཉིས་པ་ལ་ཡོད་པ་རྩོད་པ་ཡོང་མ་རེད། རྒྱ་ནག་སྐད་དུ་བསྒྱུར་ཡོད་རེད། བཟང་སྐྱོང་ཞུས་པའི་མདོ་ཟེར་ཏེ། བྱས་ཙང་ད་འདི་ཚོ་ནས་སླེབས་འོང་དེ་ད་འདི་ནས་མར་ཕྱིན་འཕགས་པ་ཐོགས་མེད་ཀྱི་གཞུང་སླེབས་དགོས་རེད། ད་འཕགས་པ་ཐོགས་མེད་ཀྱི་གཞུང་ཟེར་ན་ད་དུང་དགོངས་པ་བཞེས་དགོས་རེད། ད་འཕགས་པ་ཐོགས་མེད་ཀྱི་སྲོག་མིན་ཟེར་ཟེར་མ་དྲན་མ་གཏོགས། འཕགས་པ་ཐོགས་མེད་ཀྱི་སྐབས་སུ་བྱུང་གཞུང་ཟེར་ན་ཡག་ཤོས་རེད། ད་དུང་སྔོན་ཆད་ན་ད་འདིའི་སྐབས་སུ་བྱུང་དེ་གི་དེ་ནས་རིམ་པས་རིམ་པས་དེ་འདྲ་ཞིག་སླེབས་འོང་དེ་ད་ཐ་སྙད་ཆགས་དགོས་འདུག་དཔེར་ན་དེང་སང་ང་ཚོ་ཡིན་ན་ད་གཞི་ནས་དུས་རབས་དྲུག་པར་སླེབས་འོང་དེ་གྲུབ་མཐའ་བཞི་ཟེར་ཐ་སྙད་གྲགས་དང་ཆགས་ཡོད་རེད། ད་འདི་ནས་ཧ་ལམ་གྱི་གཟུགས་པོ་སུ་ན་སུ་ཡ་ཡོད་ཆོག་ཆགས་ཡོད་རེད། ད་འདིའི་གཞུག་གུ་དེ་ནས་གཞི་ནས་དེ་འདྲ་དང་ཁ་ཁ་ཞིག་སླེབས་སྡོད་དགོས་ཡོད་རེད་ད། ཚད་མ་རིག་པ་ཟེར་འདྲ་པོ་དང་གསང་སྔགས་རིག་པ་ཟེར་འདྲ་པོ་དང་རྒོལ་བ་ཡིན་ནས་ནང་ལོགས་ལ་སེམས་མ་གོ་ཡོད་ཕྱི་རོལ་མུ་སྟེགས་དབང་ཕྱུག་པ་ཟེར་འདྲ་པོ་དང་ད་རྒྱབ་འདི་སྐབས་སུ་ཕ་གི་ཧིན་དུ་གི་ཆོས་བརྒྱུད་དང་དཔེ་མང་པོ་ཡོད་རེད་བ། དེ་ཚོ་ནས་རྙོག་དྲ་ཚུར་སླེབས་དགོས་ཡོད་རེད་ད། དེ་ནས་ད་དུང་རྒོལ་བ་ཁོ་རང་ཁ་ཁ་ཆགས་ཡོད་རེད། རྒོལ་བ་ཁ་ཁ་ཆགས་འོང་དུས་དཔེ་ཆ་ཡང་ཁ་ཁ་སླེབས་དགོས་རེད། སྟོན་བྱེད་ཡང་ཁ་ཁ་སླེབས་ཀྱི་རེད། བཀའ་ཡང་ཁ་ཁ་སླེབས་ཀྱི་རེད། དེ་དང་མཐུན་པ་བྱས་ནས་ད་དེ་འདྲ་བྱས་ནས་སླེབས་དགོས་ཀྱི་རེད་ད། ད་ང་ཚོ་ས་ཐག་རིང་པོ་གི་ཤེས་ཀྱི་རེད། ད་བོད་ལ་སླེབས་དཔང་རྟགས་ཚང་མ་བོད་ལ་རག་དགོས་རེད། བོད་ནང་ལོགས་ཡོད་རེད་བ། ཡིན་གོ་རིམ་ཏག་ཏག་ཡོད་རེད་ཁོ་རང་ཚོ་ནང་ལོགས་ལ། འདི། ལགས་སོ། ད་གིན་རྒན་ལགས་ཀྱིས་དེ་ཨ་ནི་སེམས་ཙམ་པ་ལ་ཀུན་གཞི་ངེས་པར་དུ་དགོས་རེད་བ་ལབ་དུས་ཙམ་པ་ལ་དེ་ནི་རྒན་ལགས་ཀྱིས་དེ་ནི་ཐ་སྙད་མ་བྱས་པ་རེད་མ་གཏོགས་དེ་ནི་གཉིས་སྟོང་ཞེས་པ་རང་རང་ས་ལ་ངོས་བཟུང་ངོ་རྒན་ལགས་ཁྱེད་རང་ངོས་བཟུང་སོང་། ལགས་སོ། ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ད་གིན་དྲི་བ་སྔ་མ་ཞུ་ཡིན། ད་དེ་རྒན་ལགས་ཀྱིས་ཁོང་གིས་དབུ་མའི་ཕྱོགས་སུ་སྤྲད་ཟེར་ར། ཡིན་ནའི་ང་ད་གིན་ཚིག་ལྷག་མ་དེ་གཙང་མ་རང་ཆགས་མ་སོང་། ད་དེའི་སྐབས་སུ་ག་རེ་ལབ་འདུག་ལབ་ན། དེ་ནི་འདུ་བྱེད་འདུས་མ་བྱས་ཐམས་ཅད་ཀྱི་སྤྲོས་པ་ཐམས་ཅད་ལས་བྲལ་བ། དེ་ནི་ཐ་མ་དེ་ག་རེ། ཨ་ནི་རང་བཞིན་གྱིས་ཡོད་པ་ཨ་ནི་འདོད་ཀྱི་ཡོད་རེད་གསུངས་འདུག་ད་སེམས་ཙམ་པ་གིས་གཉིས་སྟོང་ཤེས་པ་རང་རང་ས་དེ་འདུ་བྱེད་འདུས་མ་བྱས་ཐམས་ཅད་ཀྱི་སྤྲོས་པ་ལས་བྲལ་བ། དེ་ནི་ཐ་མ་ལ་རང་བཞིན་གྱིས་ཡོད་པ་འདོད་ཀྱི་རེད། ད་དེ་དབུ་མའི་ཕྱོགས་སུ་སྤྲད་ན་ལོ་ས་མ་རེད། ད་དེ་ནི་དུས་ཙམ་པ་ལ་གཉིས་སྟོང་ཤེས་པ་རང་རང་ས་དེ་ཕྱོགས་གཅིག་ནས་དེ་ནི་ཀུན་གཞི་རྣམ་ཤེས་དང་རྫས་གཅིག་ཡིན། ཨ་ནི་སྐྱེ་འགག་ཅན་ཡིན། འདུ་བྱེད་ཡིན། ཡང་ད་ལྟ་ཀུན་མཁྱེན་མི་ཕམ་རྒྱ་མཚོས་ད་ལྟ་འདི་དམ་ཆོས་དོགས་སེལ་ནང་ལ་ཨ་ནི་སྤྲོས་པ་ཐམས་ཅད་ལས་བྲལ་བ་རང་བཞིན་གྱིས་ཡོད་པ་དེ་འོ་རེད་གསུངས། ད་འདི་དགོངས་པ་ཅིག་གསུང་རོགས་ཞེས། མ་རེད། འདི་ད་དེ་འདྲ་རེད་དོ། དཔེར་ན་ངས་ད་གིན་ཅིག་འདི་ཅིག་ཞུ་ནས་འདི་སོང་། ད་ཅིག་དང་ད་ལྟ་ཞུ་ན་འགྲིག་འདུག་དཔེར་ན་སེམས་ཙམ་པ་དེ་འདྲ་རེད་བ། བཀའ་དེ་ངས་ད་གིན་ནས་ཞུས་ཡིན་པ། དཔེར་ན་དུས་རབས་གཉིས་པ་འདྲ་བོ་ལ་ནི་བཟང་སྐྱོང་གིས་ཞུས་པའི་མདོ་ལ་སོགས་པ་ལ་ཁམས་གསུམ་ནས་སེམས་ཙམ་པ་སོགས་དེ་འདྲ་ཡོང་གི་ཡོད་རེད་ཟེར། ཨ་ནི་རིམ་པས་རིམ་པས་བསྟན་བཅོས་བརྩམས་པ་འདི་ད་དུས་རབས་བཞི་པའི་སྨད་ཙམ་ལ་འཕགས་པ་ཐོགས་མེད་ཀྱི་སྐབས་སུ་འཇམ་མཁྱེན་སྡེ་ལྔ་གཙོར་གྱུར་པའི་གི་གཞུང་དེ་གི་དེ་ས་སྡེ་ལྔ་ལ་སོགས་གཞུང་དེ་གི་སླེབས་བསྡད་ཀྱི་ཡོད་རེད་ཟེར། དེ་ནི་མ་དེ་ནི་རིམ་པས་རིམ་པས་བྱས་ནས་ཚུར་སླེབས་འོང་དེ་ད་ངས་དཔང་རྟགས་ཡག་ཤོས་དེ་ག་རེ་ཆགས་དགོས་རེད། འདི་ཆགས་དགོས་རེད། དཔེར་ན་དབུས་མཐའ་རྣམ་འབྱེད་ཀྱི་ད་ཚང་མས་དྲངས་བསྡད་དགོས་རེད། ས་དགེ་བཀའ་ནི་དབུས་མཐའ་རྣམ་འབྱེད་ཀྱི་གཞུང་ཁོ་རང་ལ་ཡོད་རེད་བ། ག་རེ་གོ། ཡང་དག་མ་ཡིན་ཀུན་ཏུ་ཡོད། དེ་ལ་གཉིས་ནི་ཡོད་མ་ཡིན་ཟེར། སྟོང་པ་ཉིད་ནི་འདི་ལ་ཡོད། དེ་ལ་ཡང་ནི་དེ་ཡོད་དོ་ཟེར། སྟོང་པ་མ་ཡིན་མི་སྟོང་མིན། དེ་ལྟ་བས་ན་ཐམས་ཅད་མེད་ཟེར། ཡོད་པས་མེད་པས་ཡོད་པས་ན་དེ་ནི་དབུ་མའི་ལམ་ཡིན་ནོ་ཟེར། ག་དེ་ཡིན་ན་ཡང་སེམས་ཙམ་པའི་ལུགས་ལ་ཡོད་པ་གཉིས་དང་མེད་པ་གཅིག་བརྩི་དགོས་རེད་ད། ཡོད་པ་གཉིས་དང་མེད་པ་གཅིག་ ཧ་ལམ་ངེས་ས་རེད། གང་ལ་གང་གིས་སྟོང་པ་ཚང་མ་ལ་འགྲོ་གི་རེད། ད་ཡོད་པ་གཉིས་དེ་འོན་ཏེ་ཡོད་པ་དང་པོ་གཅིག་དེ་གཅིག་ལ་ད་ཡོད་པ་དང་པོ་དེ་ག་རེ་ཟེར་སྣང་གཞི་རེད་བ། སེམས་ཙམ་ལུགས་ལ་སྣང་གཞི་མེད་ཕྱིན་སོང་ན་སེམས་ཙམ་གྲུབ་མཐའ་རྩ་བ་ནས་ཞིག་འགྲོ་གི་རེད། ད་དེ་ང་ཚོ་མདོ་སྡེ་རྒྱན་ལ་མི་ཕམ་ཞིག་གསལ་པོ་ཞིག་གསུངས་ཡོད་རེད་བ། མེད་པ་དེ་ཀུན་བརྟགས་ཀྱི་གཟུང་འཛིན་གཉིས་རེད། ཡོད་ཟེར་དེ་ད་ཡོངས་གྲུབ་རེད། འདི་ནས་ཀྱི་སྟོང་པའི་སྟོང་པ་དེ་ག་དེ་ཡིན་ན་གོ་དགོས་རེད། བྱས་ཙང་ད་འདི་གི་འགྲེལ་པ་ལ་ག་རེ་གསུངས་རེད་ཟེར་ན། ད་ལྟ་ཡོད་མེད་ཟེར། ད་དཔེར་ན་ཁོ་རང་གི་གཞུང་ལ་ཡང་ད་གིན་ང་ཚོ་མང་པོ་འགྲོ་སོང་ཨ། ཡོད་མེད་ལབ་མ་གཏོགས་རང་བཞིན་ཡོད་པ་ལབ་མི་འདུག་ཨ་ཟེར། བདེན་པར་གྲུབ་པ་ཡོད་པ་ལབ་མི་འདུག་ཨ་ཟེར། ད་འདི་གི་སེམས་ཙམ་པའི་གཞུང་ག་འདྲས་གཞུང་གི་རེད་ཟེར་ན་རྙོག་དྲ་དེ་འདྲ་སླེབས་དགོས་རེད་ད། རེད། དེའི་ཟེར་དེ་དེ་ན་རང་བཞིན་གྱིས་གྲུབ་པ་ལབ་ཡོད་མ་རེད། ཡོད་པ་ལབ་ཡོད་མ་རེད། ཡིན་ནའི་ག་བ་འགྲེལ་ཆོག་ཆོག་རེད་འདུག་ཨ། དཔེར་ན་རྐྱེན་ངན་ཇོ་ནང་ཚོ་ག་བ་འགྲེལ་གྱི་འདུག་ང་ཚོ་ཡར་རྫོགས་ཆེན་ལ་འགྲེལ་ཆོག་གི་འདུག་ཨ། དེ་ཡོད་ཟེར་ཏེ་ཨོ་དོན་ནི་ཡོད་པ་ལབ་རེད་ཟེར་ན་ལབ་ཡ་མེད་བ། དེ་ཡོད་ཟེར་ལབ་རེད་ཟེར། བདེན་པར་གྲུབ་ཡོད་པ་མ་རེད། གདོད་ནས་ཡོད་པ་ཡིན་ཟེར། ག་རེ་གདོད་ནས་ཡོད་པ་ཡིན་ཟེར་ན། གདོད་ནས་འོད་གསལ་བའི་ཡེ་ཤེས། ཕ་གིའི་གཞི་ཁམས་སོ་སོ་གི་རྫོགས་པ་ཆེན་པོའི་སྐབས་ཀྱི་རང་བྱུང་ཡེ་ཤེས་དེ་ག་རང་ཡིན་ཟེར། གདོད་ནས་ཡོད་པ་ཡིན་ཟེར། གདོད་ནས་ཡོད་པ་དེ་གདོད་ནས་མེད་པ་དང་དབྱེར་མེད་དུ་དང་པོ་ཉིད་ནས་ཡོད་ཟེར་ལབ་ན་གོ་བ་ལོག་གི་ཡོད་རེད། ད་སྒོ་རྒྱབ་ཆོག་ཆོག་སྒོ་འདྲ་ཕྱེ་བཞག་འདུག་འདི་ལྟ་སྐབས་སུ་དེ་སེམས་ཙམ་པའི་གྲུབ་མཐའི་གཞུང་ཆགས་ཀྱི་ཡོད་མ་རེད། དེ་འདིའི་རྗེས་སུ་ད་འདི་གི་འགྲེལ་པ་ལ་ད་ལྟ་འདི་ག་རེ་གོ། སློབ་དཔོན་དབྱིག་གཉེན། ད་འདི་འཕགས་པ་ཐོགས་མེད་ཀྱི་སྐུ་མཆེད་ཀྱི་དབྱིག་གཉེན་འདི་རེད། ད་མཛོད་ཟེར་མཁན་དབྱིག་གཉེན་མ་རེད། འདི་ལ་གནས་བརྟན་དབྱིག་གཉེན་ཟེར་དགོས་རེད། ད་རྒྱལ་སྲས་གྲགས་པ་བཤེས་གཉེན་གྱི་ཐ་སྙད་བྱས་ན། ད་རྒྱལ་སྲས་གྲགས་པའི་བཤེས་གཉེན་གྱི་ཐ་སྙད་གནས་བརྟན་དབྱིག་གཉེན་འདི་གིས་ག་རེ་གསུངས་ཡོད་རེད། འདིའི་འགྲེལ་པ་ལ་གཅིག་ཏུ་སྟོང་པ་མ་ཡིན་ཟེར། གཅིག་ཏུ་སྟོང་པ་མ་ཡིན་པ་ལ་ག་རེ་ལབ་རེད། ཡོད་ལབ་རེད། འོ་ན་མེད་ཟེར་ག་རེ་རེད་ཟེར་ན་གཅིག་ཏུ་མི་སྟོང་པ་མ་ཡིན་ཟེར། དེ་ཁ་རང་ཡོད་རེད། ད་ཁ་ཐུག་རེད། ད་འགྲེལ་པ་ཁ་ཐུག་དེ་གི་ཚིག་འདི་ལ་གཅིག་ཏུ་མི་སྟོང་པ་མ་ཡིན་ཟེར། འདི་ལ་མེད་ཟེར་ངོས་བཟུང་ཡོད་རེད། ད་དེ་ནས་མར་རིམ་པ་ཞིག་འགྲོ། ད་དེ་ནས་ཟླ་བ་གྲགས་པ་དེ་ག་ཚོད་རེད། དུས་རབས་བདུན་པ་གི་འགོ་སྟོད་ལ་ཕེབས་དགོས་རེད། ད་དུས་རབས་བཞི་པའི་སྨད་ལ་འདི་སྐད་ཆ་གཙང་ས་སིང་སིང་འགྲོ་ས་རེད་བ། ད་དུང་ག་ཚོད་འདུག་དུས་རབས་གཅིག་ལོ་100་རེད་བ། ལྔ་པ་གཞི་ནས་རེད། དྲུག་པ་གཞི་ནས་རེད། ད་བདུན་པ་གཞི་ནས་སླེབས་དགོས་རེད། ད་ཁོ་གི་འདི་སྐབས་སུ་ག་ཚོད་ཆགས་རེད་ད། ཨོ་ད་ད་གི་ཡ་གི་གནས་བརྟན་དབྱིག་གཉེན་གྱི་ཟེར་མཁན་དེ་ཟེར། གནས་བརྟན་དབྱིག་གཉེན་སྔ་གི་ལོ་དྲངས་ཡོད་རེད་བ། ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ཡོད་རེད་བ། གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དང་ཆོས་སྐྱོང་ལ་སོགས་པ་གིས་དེ་སྐད་དུ་སྨྲ་བ་ཡིན་ནམ། དེ་སྐད་དུ་ཡིན་ཟེར་ནས་ཕ་གི་སྟོང་ཉིད་ཕ་གི་ཏག་ཏག་མི་ཤར་བའི་ཁོ་རང་གིས་གསུངས་ཡོད་རེད། བྱས་ཙང་ཁོ་གི་གཞུང་འདི་སྡོམ་བརྒྱབ་འདུག་ཨ། ཟླ་བ་གྲགས་པ་གིས་སྡོམ་པའི་ངེས་པ་བརྒྱབ་འདུག་ཨ། དེ་ཕྱིར་གཞན་གྱི་དབང་གིས་ངེས་འོང་གང་། དངོས་པོ་རྟག་པ་ཡོད་པའི་རྒྱུར་གྱུར། ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ། ཡོད་དང་སྤྲོས་མཁན་ཡུལ་མེད་རང་བཞིན་ཡོད་ཟེར། བྱས་ཙང་ད་གིན་གྱི་ཡོད་ཟེར་དེ་བསྣན་པས་སླེབས་སོང་ཨ། ཨོ་དེ་ག་ས་མ་རེད་ད། རང་བཞིན་ཡོད་པ་ལ་གོ་དགོས་རེད་ད་ཟེར། ད་གྲུབ་མཐའ་དངོས་གནས་ཆགས་ཚར་བའི་སྐད་ཆ་རེད་དེ་དེ། བྱས་ཙང་འདི་ཡར་ཁྱེར་བྱས་ནས་གང་མ་དེ་ལ་དགག་པ་ཅང་ལོག་གི་ཡོད་མ་རེད་ད་དུང་། ཁོ་དེ་གི་བརྒྱུད་རིམ་བྱས་ནས་སླེབས་དགོས་ཀྱི་འདུག་ལགས་སོ། སློབ་དཔོན་ལགས་དྲི་བ་གཅིག་ཡོད། དྲི་བ་གཅིག་ཡོད། ད་ལྟ་དེ་སེམས་ཙམ་པ་ཞེས་པ་ཐ་སྙད་དེ་དུས་རབས་དྲུག་པའི་སྐབས་བྱུང་ཟེར་བ་ལ། དེ་ཡིན། དུས་རབས་དྲུག་པ་ལ་བྱུང་ཡོད་མ་རེད། ད་སེམས་ཙམ་པ་ད་རྗེས་མ་རྗེས་མ་རེད། ཕ་དུས་རབས་11་12་ད་འདི་ནས་མ་འདི་ག་ལེགས་སྦྱར་ལ་རག་ཡོད་མ་རེད། ཐ་སྙད་བེད་སྤྱོད་བཏང་མང་ཆེ་བ་བོད་ཀྱི་བླ་མ་རེད། མདོར་ན་ད་སེམས་ཙམ་པ་ཐ་སྙད་དེ་རྒྱ་གར་མཁས་པའི་རྣམ་པར་ཤེས་པར་སྨྲ་བ་རྣལ་འབྱོར་སྨྲ་བ་སོགས་ལབ་མ་རེད། ལགས་སོ། དེ་ནས་ད་ལྟ་ག་རེ་ཟེར་ན་རྒྱ་བརྒྱུད་ནང་དོན་ག་རེ་ཞིག་ཡོད་ཟེར་ན། ད་ལྟ་ཐང་ཞོན་ཙང་ཡོད་ལ། ཐང་ཚན་ཙང་ཟེར་གི། ཁོང་སྐབས་སུ་ཁོང་ག་རེ་ཟེར་ཕལ་ཆེར་དུས་རབས་སྤྱི་ལོ་600་ག་ཚོད་སྐོར་གོ། བདུན་པ་རེད། དུས་རབས་བདུན་པའི་ནང་ར། དེ་དུས་ཁོང་རྒྱ་གར་ནས་ག་རེ་ཟེར་དགོས་རེད། སླེབས་དུས་ཙམ་པ་དེ་ནཱ་ལེནྡྲ་ནས་སློབ་དཔོན་ཚུལ་ཁྲིམས་བཟང་པོ་ནས་དེ་འདྲའི་ག་རེ་ཟེར་དགོས་རེད། སེམས་ཙམ་པའི་ལྟ་གྲུབ་སྦྱངས་ར་ལ། དེ་ནས་ཕར་རྒྱ་ནག་ལ་དེ་དུས་ཐེག་ཆེན་སེམས་ཙམ་པ་དར་བཅུག་འདུག་བ། ལགས་སོ། དེ་དུས་ག་རེ་ཟེར་ན། དེ་དུས་གཞི་ནས་ལ་རྒྱ་ནག་གི་ག་རེ་ཟེར་ན་དེ་སྔོན་དུ་སེམས་ཙམ་ཟེར་བ་དེ་པ་ཟེར་བ་དེ་ཐ་སྙད་དུ་ཡོད་མ་རེད་ཟེར་གི་འདུག་ར། རྒྱ་བརྒྱུད་ནང་ནས་ལྟར་བྱས་ན། ཨ་ནི་དུས་རབས་དྲུག་པའི་ད་ལྟ་ག་རེ་ཟེར་ཐང་ཞོན་ཙང་རྒྱ་ནག་ལ་ཐེག་ཆེན་སེམས་ཙམ་པ་དེ་ལྟ་གྲུབ་སྤེལ་བའི་རྗེས་ལ་གཞི་ནས་ད་ལྟ་དེ་སེམས་ཙམ་པ་ཟེར་བ་དེ་ག་རེ་ཟེར་ལྟ་གྲུབ་ཆགས། དེ་སྔོན་དུ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་སྔོན་དུ་དེ་ད་གིན་སློབ་དཔོན་ལགས་གསུངས་པ་ནང་བཞིན་ད་ལྟ་རྣལ་འབྱོར་སྤྱོད་པ་ཟེར་ར་མ་གཏོགས་ཅིག་གི་སེམས་ཙམ་ཞེས་པའི་ཐ་སྙད་ཅིག་ཡོད་མ་རེད་ཟེར་གི་རེད། འདི་གཅིག་བྱས་ར་ལ། ད་དེ་དུས་རབས་དྲུག་པ་དེ་ང་རང་དེ་ཐེ་པོ་བྱུང་ཕྱིས་སུ་བྱུང་རྒྱུ་ཡིན་ནའི་ད་ལྟ་འདི་ལ་དེ་བསམ་སྟངས་ཡོད་རེད། ད་སློབ་དཔོན་ལགས། ད་ལྟ་ཁྱེད་རང་གིས་དེ་དུས་རབས་དྲུག་པ་ཡིན་ནའི་སྐད་དེ་རྒྱ་སྐད་ཆགས་བསྡད་རོ། ལགས་སོ། ཁ་ཐུག་ང་ཚོ་བོད་སྐད་ཀྱི་སེམས་ཙམ་པ་ཟེར་ལབ་ཆོག་ཆོག་ཡོད་མ་རེད། ལགས་སོ། ག་རེ་ཟེར་ན་ཐང་ཞོན་ཙང་དེ་ཁོ་རྒྱ་ནག་གི་པཎྜི་ཏ་རེད། རེད། ཁོ་མ་དུས་རབས་དེ་མ་ཕེབས་རེད། མ་ནི་ཤ་ནས་ལེགས་སྦྱར་ནས་ཡ་རྒྱ་ནག་ལ་བསྒྱུར་རེད། བོད་སྐད་དུ་བསྒྱུར་བ་མ་རེད་བ། རེད་རེད། བྱས་ཙང་ད་ད་ལྟ་གཞི་ནས་ང་ཚོ་འདིའི་གཞུང་འདི་མཐོང་དུས་ང་ཚོ་གི་སེམས་ཙམ་པ་ཕར་ལ་ཁ་བྱེད་ཀྱི་ཡོད་རེད། ད་ལྟ་འདི་རྒྱ་བརྒྱུད་ནང་དེ་ཁོ་རང་ཚོ་གི་འདོད་སྟངས་རེད། བྱས་འདི། ལགས་སོ། བྱས་ཙང་ལས་ཁོ་རང་ཚོ་བྱས་ཙང་རྒྱ་སྐད་ནང་ལ་ར། རྒྱ་སྐད་ན་སེམས་ཙམ་པ་ཟེར་མེད་རེད་བ། སེམས་ཙམ་པ་ཟེར་བོད་སྐད་རེད་བ། ཁོ་རང་མ་རེད། སེམས་ཙམ་པ་དང་གཉིས་ཡོད་རེད། ད་ཝེ་ཧྲི་ཙུང་མ་རེད་ད་ལོགས་ཀ། མ་རེད་མ་རེད། བྱས་ཙང་དེ་ངས་ད་ཝེ་ཧྲི་ཙུང་དང་རེད་བ་ལ། ཡུས་ཅཱ་ཞིང་ཁོ་རང་ལོགས་ཀ་ཆགས་ཀྱི་ཡོད་རེད། བྱས་ཙང་ངས་ད་ལྟ་ཞུ་གི་འདུག་ལའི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 ། ད་ལྟ་ཁྱེད་རང་གིས་དེ་རྒྱ་སྐད་ཀྱི་ཐ་སྙད་ཞིག་འདུག་བ་ལ། ཨོ། འདི་ཐ་སྙད་དེ་ལ་ཨོ་འདི་ལ་སེམས་ཙམ་པ་ལབ་ཀྱི་ཡོད་རེད་ད། འདི་ལ་སེམས་ཙམ་ལབ་ཡས་ཟེར་ང་ཚོ་ལབ་ཡས་ཞིག་འདུག་བ། ཨོ། དེ་རྗེས་མ་ཆགས་ཆོག་མ་རེད། མ་རེད། ངས་འདི་རྒྱ་ནག་གི་ས་ཞིག་ཞུ་ཆོག་ལ་མ་གའོ་ཏག་རེད། མ་རེད། རྒྱ་སྐད་ནང་ལོགས་གཉིས་ཡོད་རེད། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པ་ཟེར་ཡོད་རེད། རྣལ་འབྱོར་སྤྱོད་པ་ཟེར་ཡུས་ཅཱ་ཞིང་ཟེར་བ། བྱས་ཙང་བྱས་ཙང་སེམས་ཙམ་ཝེ་ཧྲི་ཙུང་ང་ཚོ་ཁྱེད་རང་གསུངས་པ་དེ་ག་རང་རེད་ལ་ཡིན་དེ། དེ་ནས་ཅིག་གཞན་པ་ཅིག་ཡོད། གཞན་པ་ཅིག་རྒྱ་ནག་ལ་ཡ་མདོར་ན་ད་འདི་གི་ག་རེ་ཕན་གྱི་འདུག་ཕན་གྱི་འདུག་ཨ། རྒྱ་ནག་ལ་ཡ་རྣལ་འབྱོར་སྤྱོད་པ་དང་སེམས་ཙམ་པ་དེ་སྔ་ཕྱི་ཡོད་པ་ཞིག་སྟོན་གྱི་འདུག་ཨ། རེད་རེད། སེམས་ཙམ་པ་དེ་ཕྱིས་སུ་ཡོང་གི་ཡོད་པ་དེ། ཡིན་ནའི་འདི་ཁུལ་ནས་རྒྱ་ནག་གི་འདི་ཁུལ་ནས་ཨ་ནི་བོད་སྐད་ཀྱི་སེམས་ཙམ་པ་ཡོད་པ་སྒྲུབ་ཐུབ་ཀྱི་རེད་དམ། དེ་སྒྲུབ་ཐུབ་མ་རེད། དེ་ནས་ཡང་བསྐྱར་ཞུ་གི་ཅིག་ཞུ་ཆོག་པ་ཅིག་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་ང་ཚོ་ད་ལྟ་དེ་གི་སློབ་དཔོན་ཐོགས་མེད་དང་དབྱིག་གཉེན་དེ་ད་དེ་གནས་བརྟན་ད་སློབ་དཔོན་གཞི་བཞག་ཅིག་གནས་བརྟན་དབྱིག་གཉེན་དེ་རེད་བ། དེ་སེམས་ཙམ་པའི་མངོན་པའི་ང་རྒྱལ་ཅན་ལ་བགྲང་གི་རེད་མ་རེད། རེད་བ། གཉིས་སྟོང་ཤེས་པ་རང་རང་ས་བདེན་གྲུབ་ཏུ་འདོད་མཁན་གྱི་གྲས་སུ་འཇོག་གི་ཡིན་མིན། ལགས་སོ། གལ་སྲིད་མ་ཡིན་སོང་ན་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་དབུ་མ་སྙིང་པོའི་སྤྲོས་པའི་རྟོག་གེ་འབར་བ་ནང་དུ། ལགས་སོ། རྟོག་གེ་འབར་བ་ནང་ལ་ད་དྲངས་མ་དགོས་བྱས་ར། ད་གིན་སློབ་དཔོན་དྲངས་སོང་བ་དེ་ནས་ཡོད་ཡོད། རང་གི་ལུགས་ཀྱི་ང་རྒྱལ་མཁས་པར་རློམ་པ་འདི་ཞེས་སྨྲ་ཟེར། དེ་ནི་ད་དྲི་བའི་མཐའ་མ་ཡིན། ད་ལན་ཡང་འདི་མཐའ་མ་ཡིན་ར་བ། དུས་ཚོད་རྫོགས་ཚར་སོང་། ལགས་སོ། རྒན་ལགས་དྲི་བ་གཅིག། ལགས་སོ། ད་གོང་དུ་ད།